རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་དེ་རིང་ང་ཚོ་གི་ང་ཆ་གི་ནམ་རྒྱུན་དུ་སྦྲུམ་འགོག་གི་ཨ་ལོང་འཇོག་གོ་ནི་ཟེར་ན་ཆོག་གི། ཡང་ན་དེ་གི་ལྕགས་འཇོག་གོ་རྒྱུ། འདིའི་ང་ཚོ་གི་ཆི་རིགས་ནི་ད་སྦྲུམ་འགོག་གི་ནུས་པ་ཐོན་གི་ཡོད་གི། ད་འདིའི་སྐོར་དུ་ང་ཚོ་གི་གསལ་བཤད་ཟིག་ག་དེ་གི་ཐུང་ཐུང་ཟིག་ག་རྒྱུ་དེ་ཡིན། དེ་སོང་ན་དེ་གི་ད་འདི་ང་ཚོ་གི་ང་ཆ་གི་བུད་མེད་གི་གསང་ལམ་རེད། དེ་ནས་མངལ་སྐེ་དང་བུ་སྣོད། བསམ་སྲིད་དང་ཁམས་འབྲེལ་སྦུ་གུ་ཟེར་ན་ད་ར་གི་ད་བུད་མེད་གི་དེ་གི་སྐྱེ་འཕེལ་མ་ལག་གི་གྲུབ་ཆ་དང་དེའི་ང་ཚོ་གི་མྱིང་དེ་སོ་རེད། དེ་ནས་ཨ་ཆ་གི་ད་བུད་མེད་གི་དེ་གི་སྦྲུམ་འགོག་གི་ཨ་ལོང་འཇོག་གོ་རྒྱུ་འདི་ལ་ང་ཚོ་གི་རིགས་ང་ཚོ་གི་དེ་གི་ད་མི་འདྲ་ནི་གཉིས་འདྲ་ཟིག་ཡོད་གི་ཟེར། ཆི་ཟིག་རེད་ཟེར་ན་ན་གཅིག་དེ་ང་ཚོ་གི་དེ་གི་ད་དེ་ནས་སྐུལ་རྩི་གི་རིགས་གི་ང་ཚོ་གི་དེ་གི་ད་སྦྲུམ་འགོག་བྱེད་ཐབས་གི་ནང་ཡེ་རེ་དེ་གི་འཇོག་རྒྱུ་ཟིག་དང་། དེའི་འཕྲོ་ནས་དེ་གི་ད་ཨ་ཆ་གི་ད་འདི་ཟངས་གི་རིགས་འདྲ་འདྲ་ད་མི་འདྲ་ནི་དེ་གི་ད་འདི་མི་སྣ་ཁ་གཉིས་འདྲ་འདྲ་བཟོ་གི། དེ་ན་དེ་གི་ད་སྐུལ་རྩི་གི་རིགས་དེ་ཅན་པོ་གི་ང་ཚོ་གི་ནང་ན་ང་ཚོ་གི་སྦྲུམ་རྩི་བཞག་ཡོད་ནི་རེད། དེ་ནས་ཁིར་གི་ཆི་ཟིག་གི་ནུས་པ་ཐོན་གོ་གི་ཟེར་ན་ན་ད་ཁམས་དམར་དེ་སོང་ཚོ་གི་དེ་གི་ཕྱིར་ར་འབུད་རྒྱུ་འདི་ཚོད་འཛིན་ཡིས། ད་ཁམས་དམར་ཟེར་རྒྱུ་དེ་བུད་མེད་གི་ཞ་ཡི་ཆགས་སྐྱེད་པོ་རེད། དེ་དེ་གི་ཚོད་འཛིན་ཡིས། དེ་ནས་བུ་སྣོད་དེ་སོང་ཚོ་གི་ཇེ་སྲ་བ་ལོག་སྐབས་ཅིག་གི་ཞ་ཡི་ཆགས་ས་གི་ཁོར་ཡུག་མེད་མཁན་ཅིག་འཇོག་རྒྱུ་ད་དེའི་དེ་གི་ནུས་པ་ཐོན་གོ་གི། དེ་ནས་ཟངས་གི་རིགས་ཅན་པོ་གི་ང་ཚོ་གི་ཡང་དེ་གི་ཟངས་གི་གྱེས་རྡུལ་ད་དེ་ཆེད་མངགས་ནི་ད་ར་གི་དེ་ནས་ད་སྐྱེས་པ་གི་ཁམས་དཀར་འདི་སོང་འགུལ་སྐྱོད་ཡག་པ་ཡེད་གི་མི་འཇུག་རྒྱུ་ད་དེ་ང་ཚོ་གི་དེ་གི་སོན་ཡག་པ་ད་མི་ཐུབ་རྒྱུ་འདི་ང་ཚོ་གི་ཁིར་གི་དེ་ནས་ད་ཡང་གནོད་པ་འདྲ་འདྲ་ཡིན་ནི་ད་ར་གི་དེ་ནས་ད་མངལ་ཆགས་ཐུབ་གི་ཡོད་ནི་མ་རེད། འོ་དེ་མི་ཟིན་ད་ཚང་མ་བཀའ་དྲིན་ཆེ། 抖音。